བོད་མི་བློ་དགའ་རང་བཙན་ལགས་ཀྱིས་རང་ལུས་མེར་སྲེག་གནང་སྟེ་ཞག་49་འཁོར་བའི་ཉིན་མོ་དང་བསྟུན་བྱས། བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་རང་ལུས་མེར་སྲེག་གནང་མཁན་གྱི་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་དང་མྱ་ངན་གུས་འདུད། ད་ག་ནང་བཞིན་རྒྱ་ནག་གི་མི་རིགས་མཐུན་སྒྲིལ་གྱི་ཁྲིམས་ལ་ངོ་རྒོལ་མཚོན་ཕྱིར། བཀའ་སྤྱི་གཉིས་ཐུན་མོང་གི་གོ་སྒྲིག་འོག་ལ་ཡང་སྔ་དྲོར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མཆོད་འབུལ་སྨོན་ལམ་དང་། དེའི་རྗེས་ལ་ཡང་རྡ་ཤོད་ཉེན་རྟོག་པའི་ཐང་བར་དུ་ཞི་བའི་གོམ་བགྲོད་གནང་སོང་། मुर्दाबाद, मुर्दाबाद। ཞི་ཅིན་ཕིང་मुर्दाबाद। Wake up, wake up. Tibet belongs to. Tibet belongs to. What we want. ཁྲིམས་ཡིག་དེའི་དམིགས་འབེན་རྣམས་དུས་ཡུན་ངེས་ཅན་ནང་མཇུག་འབྲས་ཇི་ལྟར་ཐོན་མིན་ནི། གཞིས་བྱེས་བོད་མི་ཚོས་ངན་ཇུས་དེ་ལམ་དུ་མི་འགྲོ་བའི་ཁ་གཏད་གདོང་ལེན་ཇི་ལྟར་བྱེད་ཐུབ་མིན་དང་། ད་བོད་ནང་ཡོད་མཁན་ཚོས་བོད་མི་ཚོས་གདོང་ལེན་ག་འདྲས་བྱེད་ཐུབ་ཀྱི་རེད། ང་ཚོ་བཙན་བྱོལ་ནང་ཡོད་མཁན་ཚོས་གདོང་ལེན་ག་འདྲས་བྱེད་ཐུབ་ཀྱི་རེད། དེའི་ཐོག་ལ་ཡང་རྒྱལ་སྤྱིའི་སྤྱི་ཚོགས་ནང་ང་ཚོར་བདེན་པའི་དཔུང་རོགས་ཅི་ཙམ་བྱེད་ཐུབ་མིན་ལ་རག་ལས་ཡོད། རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་དམ་པས་རང་ལུས་མེར་སྲེག་གིས་བློས་གཏོང་གནང་བ་འདི་ཡིས་མཉམ་འབྲེལ་རྒྱལ་ཚོགས་དང་སྲིད་གཞུང་ཁག་མི་མང་བཅས་འཛམ་གླིང་ཡོངས་ལ་བོད་ཀྱི་དཀའ་སྡུག་རྣམས་གསལ་སྟོན་བྱས་ཏེ། རྒྱ་ནག་གཞུང་གི་སྲིད་བྱུས་ལ་གདོང་ལེན་དང་ངོ་རྒོལ་གྱིས་བོད་ཀྱི་ལོ་རྒྱུས་ནང་བོད་མིའི་བདེན་དོན་འཐབ་རྩོད་ཀྱི་ལེའུ་གསར་པ་ཞིག་ཆགས་ཡོད། ཐེངས་འདིའི་བཞུགས་སྒར་དུ་གནང་པའི་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་འདིའི་ཐོག་ལ་ཡང་བོད་མི་སྟོང་ཕྲག་ཁ་ཤས་ཀྱིས་མཉམ་ཞུགས་གནང་སོང་། जिंदाबाद, जिंदाबाद। जिंदाबाद, जिंदाबाद। གཞན་ཡང་ཐེངས་འདིར་བོད་མི་བློ་དགའ་རང་བཙན་ལགས་ཀྱིས་སྐུ་ལུས་མེར་སྲེག་གནང་ནས་ཞག་49་འཁོར་བའི་ཉིན་མོ་དང་བསྟུན་བྱས། འཛམ་གླིང་ས་ཕྱོགས་གང་སར་བོད་མི་རྣམས་ཀྱིས་ལས་འགུལ་སྣ་མང་ཅིག་སྤེལ་གྱི་ཡོད་པ་ལྟར། ཨོ་སི་ཀྲེ་ལི་ཡ་གི་བོད་དོན་ལྷན་ཚོགས་ATC་གོ་སྒྲིག་འོག་ལ་ཡ་ཨོ་གླིང་གི་སྲིད་བློན་དང་ཕྱི་སྲིད་བློན་ཆེན་གཉིས་ཟླ་བ་རྗེས་མ་ལ་ཡ་ཨ་རིའི་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ལ་ཕེབས་ཀྱི་ཡོད་པའི་སྐབས་དེར། བོད་དོན་གླེང་དགོས་པ་དང་མི་རིགས་མཐུན་སྒྲིལ་གྱི་ཁྲིམས་འོག་བོད་ཀྱི་རིག་གཞུང་རྩ་མེད་དུ་གཏོང་བཞིན་པའི་སྲིད་བྱུས་ཐེར་འདོན་དགོས་པ་སོགས་ཀྱི་དགོས་འདུན་འོག་ལ་ཡ་ཨོ་སི་ཀྲེ་ལི་ཡར་གནས་སྡོད་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་ཨོ་སི་ཀྲེ་ལི་ཡ་ཁེན་བེ་ར་རྟེན་གཞི་བྱས་པའི་གྲོས་ཚོགས་ཀྱི་མདུན་དང་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་བོད་མི་55་ཡིས་སྐྲ་བཞར་གྱི་ལས་འགུལ་ཞིག་སྤེལ་འདུག། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་བཀྲ་ཤིས་རྟགས་བརྒྱད་ལགས་ཀྱིས་ཐེངས་འདིར་བཞུགས་སྒར་རྡ་རམ་ས་ལ་ལ་ཡ་བོད་མི་བློ་དགའ་རང་བཙན་ལགས་ཀྱི་49་མ་ཟིན་བར་དུ་གནང་བའི་རྒྱུན་མཐུད་ཀྱི་ཟས་བཅད་ངོ་རྒོལ་འདི་མུ་མཐུད་ནས་ཨ་རིའི་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་གང་ཞིག་དེ་ལ་ཡ་བོད་མི་བློ་དགའ་རང་བཙན་ལགས་ཀྱིས་རང་ལུས་མེར་སྲེག་གནང་སའི་ས་ཚིགས་དེ་ཡིན་པར་སོང་ཙང་། དེ་ལ་ཡ་མུ་མཐུད་ནས་ཟས་བཅད་ངོ་རྒོལ་གྱི་ལས་འགུལ་དེ་སྤེལ་རྒྱུ་ཡིན་པ་གསུངས་ཀྱི་འདུག། གཞན་ཡང་ཐེངས་འདིར་བཞུགས་སྒར་རྡ་རམ་ས་ལ་ལ་ཡ་བཞུགས་སྒར་རྡ་རམ་ས་ལ་ས་གནས་གཞོན་ལྷན་གྱི་དྲུང་ཆེ་ཚེ་རིང་མཐར་ཕྱིན་ལགས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས་རྒྱ་གར་གྱི་རྒྱལ་ས་ལྡི་ལི་བར་དུ་ཡ་ཁེར་རྐྱང་གི་གོམ་བགྲོད་ཀྱི་ལས་འགུལ་ཞིག་འགོ་འཛུགས་གནང་སོང་། བཞུགས་སྒར་རྡ་རམ་ས་ལའི་ཀ་ཅ་རིར་རྟེན་གཞི་བྱས་པའི་ཉེན་རྟོག་ཐང་ཆེན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་སྙན་སྒྲོན་ཞུ་གི་ཡོད།